༸གོང་ས་༸སྐྱབས་མགོན་ཆེན་པོའི་དགོངས་གཞི་ལྟར་ནང་བསྟན་ཆོས་བརྒྱུད་ཀྱི་ལུགས་མི་འདྲ་བའི་དགེ་འདུན་པའི་དབར་ཐུན་མོང་གི་ངོ་བོ་མཚོན་པའི་ཐོག་ནས་འཛམ་གླིང་ནང་ཞི་བདེ་སྤེལ་ཐབས་གནང་རྒྱུ་ཡིན་པ་རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཀྱི་ཚོགས་འདུའི་ཐོག་གྲོས་ཆོད་གཏན་འབེབས་གནང་འདུག། སྤྱི་འཐུས་གྲོས་ཚོགས་ཚོགས་དུས་དྲུག་པའི་མཇུག་སྐྱོང་གི་ཚོགས་དུས་དེ་བཞིན་ཕྱི་ལོ་2024སྤྱི་ཟླ་3པའི་ནང་ཕར་འགྱངས་གནང་འདུག། མགོན་པོ་སྐྱིད་ལགས་གློད་གྲོལ་བཏང་ཡོད་ཀྱང་ལྷ་སར་སྡོད་མི་ཆོག་པར་བླ་བྲང་དུ་ཕྱིར་འབུད་གཏོང་རྒྱུའི་ཉེན་ཁ་ཡོད་པ་འབྲེལ་ཡོད་མི་སྣས་གསུངས་བྱུང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150བོད་ཟླ་11གི་ཚེས་12དང་ཕྱི་ལོ་2023སྤྱི་ཟླ་12ཀྱི་ཚེས་23གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། རྒྱ་གར་བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ནི་ཏིཤ་ཀུ་མར་ལགས་ཀྱིས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མངའ་སྡེའི་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་མཛད་ཡོད་པར་འཚམས་ཞུའི་མཇལ་བཅར་ཞུས་ཡོད་པར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་ཁམས་ཞི་བདེ་དང་འབྱོར་ཕྱུག་རྒྱས་པའི་ཐུགས་སྨོན་མཛད་ཡོད་འདུག། བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བི་ཧར་མངའ་སྡེའི་ནང་གི་གནས་མཆོག་རྡོ་རྗེ་གདན་དུ་བི་ཧར་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ནི་ཏི་ཤི་ཀུ་མར་ལགས་ཀྱིས། སྤྱི་ཟླ་12པ་གི་ཚེས་པ་21གི་ཉི་མ་བོད་མིའི་དབུ་ཁྲིད་༸གོང་ས་མཆོག་ལ་མཇལ་ཁ་བཀའ་སློབ་ཞུས་ཡོད་ཅིང་། སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལགས་དང་ལྷན་བཅར་གནང་ཡོད་པ། བི་ཧར་མངའ་སྡེ་གི་ཞིང་ལས་བློན་ཆེན་ཀུ་མར་ས་བ་ཇི་ཏི་ལགས་ནས། བོད་མིའི་དབུ་ཁྲིད་༸གོང་ས་མཆོག་ནས་རྒྱལ་ཁམས་ཞི་བདེ་དང་འབྱོར་ཕྱུག་རྒྱས་པ་གི་ཐུགས་སྨོན་གནང་ཡོད་པ་སོགས་ཀྱི་སྐོར་འགྲེལ་བརྗོད་གནང་དོན། कि आप जो है हमारे भाई समान हो, देश और दुनिया में सुख शांति बना रहे। བི་ཧར་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏི་ཤི་ཀུ་མར་ལགས་ནས་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་གི་གསོལ་འདེབས་ཞུ་བ་དང་། ༸གོང་ས་མཆོག་གིས་བི་ཧར་གྱི་སྤྱི་ཁྱབ་བློན་ཆེན་གྱི་ཐུགས་འགན་ནི་ཏི་ཤི་ཀུ་མར་ལགས་ནས་བཞེས་པར་བརྟེན། སྤྱིར་རྒྱ་གར་ནང་དང་སྒོས་སུ་བི་ཧར་མངའ་སྡེ་གི་ནང་རྐྱེན་ཆག་བར་ཆད་མི་ཡོང་རྒྱུ་མ་ཟད། བློན་ཆེན་གང་ཉིད་དང་མངའ་སྡེའི་མི་མང་རྣམས་ཀྱི་འཚོ་བ་བདེ་ཞིང་སྐྱིད་པ་དང་། འབྱོར་ཕྱུག་རྒྱས་པ་ཡོང་གི་རེད་ཅེས་གསུངས་པ་དང་ཆབས་ཅིག ༸གོང་ས་མཆོག་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལ་མགོན་པོ་གང་ཉིད་ཀྱི་སྐུ་མཆེད་ལྟ་བུ་གི་འདུ་ཤེས་འཛིན་བཞིན་པ་དང་། འཛམ་གླིང་སྤྱི་དང་ཁྱད་པར་རྒྱ་གར་ནང་རྒྱལ་ཁམས་ཞི་བདེ་དང་འཚོ་བར་བདེ་སྐྱིད་ལྡན་པ། འབྱོར་ཕྱུག་རྒྱས་པ་སོགས་ཀྱི་ཐུགས་སྨོན་མཚམས་སྦྱོར་གནང་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། གཞན་ཡང་མངའ་སྡེའི་ཞིང་ལས་བློན་ཆེན་གྱིས་༸གོང་ས་མཆོག་ནི་འཛམ་གླིང་གི་ཞི་བདེའི་དེད་དཔོན་ཆེན་པོ་སྟེ། ཡུལ་གྲུ་གང་སར་གུས་བརྩི་ཆེན་པོ་གནང་ས་ཟིག་ཡིན་པས། མངའ་སྡེ་གི་བློན་ཆེན་འཆར་ཅན་ལྟར་བཅར་དོན་གཙོ་བོ་ནི་དེ་རེད་ཅེས་ཀྱང་འགྲེལ་བརྗོད་གནང་གི་འདུག། तो हम सब बड़े सौभाग्यशाली हैं कि धर्म गुरु दलाई लामा जी སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པ་གི་གནས་མཆོག་ཏུ་༸གོང་ས་མཆོག་ཆིབས་བསྒྱུར་གནང་ཡོད་པ་དང་བསྟུན། ནམ་རྒྱུན་༸གོང་ས་མཆོག་ཆིབས་བསྒྱུར་གྱི་སྐབས་མངའ་སྡེའི་བློན་ཆེན་ཆེད་བཅར་གནང་གི་ཡོད་པ་དང་མཚུངས། ང་ཚོ་༸གོང་ས་མཆོག་གི་མཇལ་ཁ་བཅར་དོན་ནི་༸གོང་ས་མཆོག་ནི་འཛམ་གླིང་ཞི་བདེ་གི་དེད་དཔོན་ཆེན་པོ་ཟིག་དང་། ང་ཚོར་༸གོང་ས་མཆོག་གིས་རྟག་པར་ཞི་བདེའི་བྱམས་བརྩེ་དང་འབྲེལ་བ་གི་ལམ་སྟོན་ཕེབས་ཀྱི་ཡོད་པས་བསོད་ནམས་ཆེན་པོ་ཚོར་གྱི་ཡོད་པ་དང་། ད་ལྟ་འཛམ་གླིང་གང་ས་ནས་༸གོང་ས་མཆོག་ལ་གུས་བརྩི་ཧ་ཅང་ཆེན་པོ་གནང་གི་ཡོད་པ་གི་མུར། གནས་མཆོག་འདིར་༸གོང་ས་མཆོག་གིས་འཛམ་གླིང་སྤྱི་དང་ཁྱད་པར་རྒྱ་གར་གྱི་ནང་ཆོས་ལུགས་ཕན་ཚུན་མཐུན་སྒྲིལ་དང་། སྤུན་ཟླའི་འདུ་ཤེས་གོང་སྤེལ་གནང་གི་ཡོད་པར་བརྟེན། མངའ་སྡེའི་བློན་ཆེན་མཆོག་བཅར་དོན་གྱི་གཙོ་བོ་ཡང་དེ་རེད་ཅེས་འགྲེལ་བརྗོད་གནང་གི་འདུག། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་སྤྱི་ཟླ་12པ་གི་ཚེས་པ་23གི་ཉི་མ་རྒྱལ་སྤྱིའི་དགེ་འདུན་པ་གི་ལྷན་ཚོགས་ཀྱི་ཚོགས་བཅར་བ་ཚོ་གི་དབུ་ཁྲིད་གནང་སྟེ། གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་ཆེན་པོ་གི་མདུན་འཛམ་གླིང་ཞི་བདེ་ཡོང་བ་གི་ཐུགས་སྨོན་གནང་རྒྱུ་དང་། སྤྱི་ཚེས་29ནས་31གི་བར་ཆོས་དབྱིངས་བསྟོད་པ་དང་འཇམ་པའི་དབྱངས་ཀྱི་རྗེས་གནང་སོགས་སྩལ་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་ནང་བསྟན་ཆོས་བརྒྱུད་ཀྱི་ལུགས་མི་འདྲ་བའི་དགེ་འདུན་པའི་དབར་རྒྱལ་སྤྱིའི་རང་བཞིན་ལྡན་པའི་བགྲོ་གླེང་དང་ཤེས་ཡོན་དང་ཉམས་ལེན་བརྗེ་ལེན་གྱི་ལས་འགུལ་མུ་མཐུད་སྤེལ་རྒྱུ་དང་། ཐུན་མོང་གི་ངོ་བོ་མཚོན་པའི་ཐོག་ནས་ནང་པ་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་གྱི་ཐོག་ནས་འཛམ་གླིང་ནང་ཞི་བདེ་སྤེལ་ཐབས་གནང་རྒྱུ་ཡིན་པ་རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཀྱི་མཇུག་སྒྲིལ་གྱི་གྲོས་ཆོད་གཏན་འབེབས་གནང་བའི་ནང་ལ་བཀོད་འདུག། རྒྱལ་སྤྱིའི་ནང་པའི་དགེ་འདུན་པའི་གླེང་སྟེགས་ཀྱི་ཚོགས་འདུ་འདི་གནས་མཆོག་རྡོ་རྗེ་གདན་དུ་ཕྱི་ཟླ་12ཀྱི་ཚེས་20ནས་ཚེས་22བར་སྐོང་ཚོགས་གནང་ཞིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚོགས་འདུ་དབུ་འབྱེད་བསྐྱངས་པ་དང་། དགེ་འདུན་པ་རྣམ་པས་ངུར་སྨྲིག་གི་གོས་གྱོན་པ་ཙམ་མ་ཡིན་པར། སངས་རྒྱས་ཀྱིས་གསུངས་པའི་བསླབ་བྱ་ཁག་ཉམས་ལེན་ཚུལ་བཞིན་དགོས་རྒྱུ་གལ་ཆེ་ཡིན་པ་སོགས་བཀའ་སློབ་གནང་ཡོད་པ་རེད། ཕྱི་ཚེས་22ཉིན་ཚོགས་འདུའི་མཇུག་སྒྲིལ་གྱི་གྲོས་ཆོད་ནང་ཚོགས་བཅར་བ་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་ཀྱི་བསྟན་པ་མི་ཉམས་རྒྱུན་འཛིན་དང་སངས་རྒྱས་པའི་ངོས་ནས་སྤྱི་ཚོགས་ལ་ཕན་བདེ་སྒྲུབ་ཐབས་ལ་དམིགས་ཏེ་ནང་པའི་ཆོས་བརྒྱུད་འཛིན་པ་སྤྱི་ཚོགས་མི་འདྲ་བའི་དབར་བགྲོ་གླེང་སྦྱང་བཤད་བྱུང་ཐབས་ཀྱི་ལམ་སྟོན་དང་བློ་སྤོབས་སྩོལ་གནང་མཛད་པར་བཀའ་དྲིན་ཆེས་ཆེར་ཞུ་བཞིན་ཡོད་པ་བཀོད་འདུག། གྲོས་ཆོད་ནང་ལ་ད་དུང་ནང་པ་ཚོས་དུས་རབས་དང་འཚམ་པའི་ཐོག་ནས་ཚན་རྩལ་རིག་གནས་ཀྱི་ཐོན་གསར་ཁག་ལ་རྒྱབ་སྐྱོར་བྱེད་པའི་ཐོག་ནས་གཞུང་ལུགས་ཀྱི་ནང་པའི་བསླབ་བྱ་ཁག་གི་ཐོག་དེང་དུས་ཀྱི་དཀའ་ངལ་སེལ་ཐབས་བྱེད་དགོས་པ་བཀོད་འདུག། ཐེངས་འདིའི་རྒྱལ་སྤྱིའི་ནང་པའི་དགེ་འདུན་པའི་ལྷན་ཚོགས་ཐོག་ རྒྱ་ནག་མ་གཏོགས་ནང་པའི་ཡུལ་གྲུ་གཞན་ཡོངས་ཀྱི་སྐུ་ཚབ་ཚོགས་བཅར་ཞུས་ཡོད་པ་རེད། ནང་པའི་རྒྱལ་ཁབ་ནང་ནས་ད་གྲྭ་བཙུན་འདུས་ཆེ་ཤོས་ཀྱི་ཚོགས་འདུ་བཅས་ཆགས་ཀྱི་མེད་འགྲོ་བསམ་འདུག་དེ་འདྲའི་ཚོགས་འདུ་བྱས་ནས་ཚོགས་འདུ་དེའི་ཐོག་ལ་ད་ཕར་ཚུར་དགོངས་ཚུལ་བརྗེ་ལེན། ལྟ་གྲུབ་བརྗེ་ལེན། ལྟ་གྲུབ་བརྗེ་ལེན་གྱི་ཐོག་ནས་ད་གཙོ་བོ་གི་ནང་པ་སངས་རྒྱས་ཀྱི་ལྟ་བའི་སྙིང་པོ་དེ་གཞན་ཕན་དང་བདེ་སྐྱིད་སྤྲོད་ཡ་དང་བྱམས་བརྩེ་སྤེལ་ཡ་དེ་རེད། འདི་འདྲའི་ཐོག་ལ་ཡ་ད་ཡང་མཐུན་སྒྲིལ་བྱས་པ་ཐོག་ག་རེ་བྱེད་དགོས་འདུག་དེ་དེའི་ཐོག་ལ་གཙོ་བོ་དེ་རེད་བསམ་འདུག་བྱས་ཙང་ཚོགས་འདུ་ད་ལྟ་བར་དུ་ནི་ཞེ་དྲག་ཡག་པོ་བྱུང་ཡོད་བཟོ་འདུག་ཚོགས་མི་ཕེབས་མཁན་ཚོ་ཡི་ཞེ་དྲག་ད་ཅིག་ཕེབས་མཁན་ད་དངོས་གནས་ཅིག་ད་ལུང་པ་སོ་སོའི་ནང་གི་ཆོས་ཀྱི་དབུ་ཁྲིད་གལ་འགའ་ཤས་ནང་ལ་གལ་ཆེ་ཤོས་དེ་ག་ཕེབས་ཡོད་རེད། འགའ་ཤས་ནང་ལ་ཡང་དེ་འདྲས་ཕེབས་མ་ཐུབ་ཡིན་པ་ཡིན་ན་ཡང་ད་དབུ་ཁྲིད་ཀྱི་སྐུ་ཚབ་དང་ཡང་མིན་ན་སྐུ་ཚབ་ཀྱི་གསུང་འཕྲིན་བྱས་བྱས་གང་བྱས་ཅིག་འཐུས་ཀ་ཚང་ང་ཞེ་པོ་ཅིག་ཚོགས་འདུ་བྱུང་གནང་ཤག་བསམ་ཞིག་ལ་འོང་། ཕྱི་ཟླ་12ཀྱི་ཚེས་23ཉིན་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་རིན་པོ་ཆེའི་དྲུང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནང་པའི་ཆོས་བརྒྱུད་འཛིན་པའི་དགེ་འདུན་པ་དང་སེར་མོ་བ་སོགས་མི་གྲངས་2000མཉམ་འདུས་ཀྱི་ཐོག་ནས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བདེ་དོན་དང་ལྷག་པར་དུ་འཛམ་གླིང་སྟེང་ཞི་བདེ་འབྱུང་ཐབས་སུ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། ཡང་རྒྱལ་སྤྱིའི་དགེ་འདུན་པ་གླེང་སྟེགས་ཉིན་གཉིས་པའི་ཚོགས་ཐུན་ཞིག་འཚོགས་པའི་སྐབས། ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་འཛིན་པའི་དབར་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དང་། ཕྱག་རྒྱ་གསུམ་འདོད་ཚུལ་ཕྲན་བུ་མི་མཐུན་པ་བྱུང་བ་ལས་དོན་དུ་བགྲོ་གླེང་གང་ཅིའི་ཚགས་ཚུད་བྱུང་ཡོད་པ་འགྲེལ་བརྗོད་གནང་གི་འདུག་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་21ཉིན་གནས་མཆོག་རྡོ་རྗེ་གདན་མ་ཧཱ་བོ་དྷི་རིག་གཞུང་བསྟི་གནས་ཁང་གི་ནང་དུ། རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཉིན་གཉིས་པའི་ཚོགས་ཐུན་མཐའ་མའི་ནང་། ནང་ཆོས་དེ་དེང་རབས་ཅན་དུ་བསྒྱུར་ཐབས་དང་འབྲེལ་ནས་གཏམ་བཤད་གནང་སྐབས། སེར་བྱེས་དགེ་བཤེས་ཐབས་མཁས་བློ་གྲོས་ལགས་ནས་ནང་ཆོས་དེ་ཚན་རིག་དང་མཐུན་ཞིང་། སེམས་ཁམས་རིག་པའི་རྣམ་གཞག་ལྡན་ཞིང་དེ་ལ་ཚན་རིག་གི་རྒྱབ་རྟེན་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་ཡོད་པ་རེད་འདུག། ངས་ད་གཙོ་བོ་དེ་ག་རེ་ཟེར་དགོས་རེད། ནང་ཆོས་དེ་ཚན་རིག་དང་མཐུན་པ་ཅིག་རེད། ཨ་ནི་ལྷག་པར་དུ་ད་ནང་པའི་གཞུང་ནས་བཤད་པའི་སེམས་ཁམས་རིག་པ་མང་པོ་ཅིག་ཚན་རིག་དང་མཐུན་པ་རེད། དེ་ལ་ཚན་རིག་གི་ཐོག་ནས་རྒྱབ་རྟེན་ཁུངས་ལུང་ཡོད་རེད། ད་དེ་འདྲའི་ཚན་རིག་གི་ཐོག་ནས་ར་འཕྲོད་པ་ཡིན་ན་མི་མང་པོས་ཁས་ལེན་ནས་ཨ་ནི་ཁྱབ་ཆེན་པོ་ཡོང་གི་རེད་བ། ད་དེ་སྐུ་མདུན་གྱི་དགོངས་བཞེད་བྱས་ནས་ང་རང་ཚོས་ད་ལྟ་དེ་སི་ལར་ནིང་དང་དེ་ནས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་གཞི་དེ་ཚོ་མང་པོ་ཞེ་པོ་ཅིག་ཨ་ནི་སྐུ་མདུན་གྱིས་ད་ནང་པའི་གཞུང་གི་སྙིང་བཅུད་འགྲོ་བ་མིའི་བཟང་སྤྱོད་དེ་ཚོ་ཨ་ནི་སྤྱི་ཁྱབ་ལ་འགྲོ་ཡག་གི་དགོངས་པ་བཞེས་ཀྱི་ཡོད་རེད་བ། འོ་དེའི་དགོངས་དོན་འདྲ་བོ་ཅིག་གསོལ་རས་ཅིག་མ་རོབ་ཙམ་ཅིག་ཞུས་པའི་ཁུལ་ཡིན་ལ། ད་དུང་ཁོང་གིས་གསུང་ཡ་ལ་འདི་ཚེས་21ཉིན་གྱི་ཞོགས་པ་ཚོགས་ཐུན་སྐབས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་བཅས། བོད་ལུགས་ལ་སོགས་པ་ཐེག་པ་ཆེན་པོ་བ་ཚོས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདོད་ཀྱང་། རྒྱ་གར་ལ་སོགས་པ་ཐེག་པ་དམན་པ་ཚོས་སྟོང་པ་དང་བདག་མེད་པ་གཉིས་གཅིག་ཏུ་བསྡུས་པ་ལས། གཉིས་ལོགས་སུ་འདོད་ཀྱི་མེད་ཅིང་དེའི་རྒྱུ་མཚན་དགེ་བཤེས་ཐབས་མཁས་བློ་གྲོས་ལགས་ཀྱིས་འགྲེལ་བརྗོད་འདི་ལྟར་གནང་བྱུང་། མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་འདི་ཚོ་ཚང་མ་ལོ་ཐེག་པ་ཆེན་པོའི་གི་འདི་བརྩི་གི་ཡོད་རེད། ད་ཤིང་རྟའི་སྲོལ་འབྱེད་ང་ཚོ་ཡིན་ན། བྱས་ཙང་གི་ད་ཅིག་ད་ལྟ་ག་རེ་ཟེར་དགོས་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ཚོ་ཐོག་མར་ཐོན་ཡོང་ས་ཤུགས་ཆེ་ཡ་ཅིག་དེ་འཕགས་པ་ཐོགས་མེད་དང་མགོན་པོ་ཀླུ་སྒྲུབ་ཀྱི་གཞུང་དང་། ལྷག་པར་དུ་སྟོང་པ་ཉིད་ཀྱི་འགྲེལ་བཤད་ད་ཁོ་རང་ཚོས་ཀྱི་ཅིག་བདག་མེད་པ་ལས་ལོགས་སུ་སྟོང་པ་ཉིད་ཀྱི་འགྲེལ་བཤད་ཞེ་དྲག་སྐྱོན་གནང་གི་མ་རེད། ད་ང་ཚོའི་ཆ་ནས་བྱས་ན་བདག་མེད་པ་ཟེར་ཡ་དེ་ལས་རིམ་པ་གཅིག་འཕར་བྱས་སྟོང་པ་ཉིད་ཟེར་ཡ་དེ་དེ་ལས་ཕྲ་བ་གཏིང་ཟབ་པ་དེ་འདྲའི་འགྲེལ་བཤད་རྒྱག་གི་ཡོད་རེད། ད་དེ་གཞི་རྩའི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་ནས་རྒྱག་གི་ཡོད་རེད་བ། བྱས་ཙང་ཁོ་རང་ཚོ་དེའི་ཐོག་ནས་ཨ་ནི་ད་གིན་ག་རེ་ཟེར་དགོས་རེད། དགེ་སློང་ལགས་གཅིག་གིས་དངོས་སུ་ཁོ་རང་ནང་ལོགས་ལ་ང་ཚོ་དེའི་སྐོར་ལ་ང་ཚོ་ཤེས་ཀྱི་མེད། ཁྱེད་རང་ཚོ་འགྲེལ་བཤད་རྒྱག་རོགས་བྱེད་ཟེར་དངོས་སུ་གསུང་གི་འདུག་བ། གུ་ཡངས་པོའི་ཐོག་ནས་ང་དཔེ་ཧ་ལས་པ་རེད་ཤག་འོ་འདི། ཡང་ཚོགས་ཐུན་ད་གའི་ནང་ཉི་ཧོང་གི་ནང་ནང་ཆོས་སློབ་ཁྲིད་གནང་མཁན་རོ་ཁྱོ་ཨིན་ཌི་གོ་གིས་བྱང་ཆུབ་སེམས་བསྐྱེད་ཐབས་དང་སངས་རྒྱས་ཀྱི་ཆོས་ཀྱིས་སོ་སོའི་མི་ཚེའི་ནང་འགྱུར་བ་གཏང་ཐབས་ཐད་གསུང་བཤད་གནང་ཞིང་ཁོང་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡ་ལ། Holiness thought is not, of course. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་འཕྲིན་ལས་འདི་ལྟ་བུ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་དགེ་བཙུན་ལྷན་འཛོམས་གནང་ཐུབ་པ་མ་ཟད། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་ལ་བརྟེན་ནས་འཛམ་གླིང་ནང་ཆོས་ལུགས་ཁག་མཉམ་སྡོད་ཐུབ་པ་ཞིག་ཡོང་རྒྱུ་ཡིན་པ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། དེ་བཞིན་ཡང་ཉིན་དེའི་ཚོགས་ཐུན་སྐབས་ནང་པའི་ཚད་མེད་བཞི། བྱམས་པ་ཚད་མེད་དང་སྙིང་རྗེ་ཚད་མེད། དགའ་བ་ཚད་མེད་དང་བཏང་སྙོམས་ཚད་མེད་བཅས་ཚད་མེད་བཞིའི་ཐོག་གསུང་བཤད་ཀྱིས་བགྲོ་གླེང་གནང་ཡོད་ཅིང་། སྐབས་དེར་ལྷན་ཚོགས་གཙོ་སྐྱོང་གནང་མཁན་དགའ་ལྡན་བྱང་རྩེ་གྲྭ་ཚང་གི་དགེ་བཤེས་བློ་གྲོས་བཟང་པོ་ལགས་ཀྱིས་གསུངས་ན། བརྗོད་གཞི་དེའི་ཐོག་ནང་པའི་སྡེ་ཁག་ཕན་ཚུན་བར་མི་མཐུན་པ་མེད་ཀྱང་། ལག་བསྟར་བྱེད་ཐབས་སོགས་ཀྱི་ཐད་མི་འདྲ་བའི་ཁྱད་པར་ཕྲན་བུ་ཡོད་སྐོར་དགེ་བཤེས་བློ་གྲོས་བཟང་པོ་ལགས་ཀྱིས་གསུངས་གནང་བྱུང་། ཨ་ནི་ཆོས་སྒོ་ གནད་དོན་ཆུང་ཙག་ཡིན་ཆད་ནས་ལག་བསྟར་བྱེད་སྟངས་དང་འབྲེལ་ནས་ཨ་ནི་དེ་འདྲའི་གི་ཡང་ཁོ་རང་ཚོ་གི་སོ་སོའི་གི་རིག་གཞུང་དང་མཐུན་པ་ཨ་ནི་ད་རིག་གཞུང་གི་རྒྱབ་ལྗོངས་གནས་ཚུལ་ཐ་དད་ཡོད་པ་ཡིན་སོང་ཙང་ཨ་ནི་དེ་གའི་རིགས་ལ་ཡ་སོ་སོ་གི་འོས་ཤིང་འཚམས་པའི་གི་ད་གང་ཟག་མི་སྒེར་ཉམས་ལེན་གནང་མཁན་འདི་ཚོ་གྲས་ལ་ཡ་ཨ་ནི་འོས་བབ་ག་རེ་ཡོད་མེད་འདི་གི་ཐོག་ནས་ཡང་གཅིག་གི་བེད་སྤྱོད་བཏང་སྟངས་མ་འདྲ་བ་འདྲ་ཞིག་མ་གཏོགས་སྤྱིའི་ཆ་ནས་ཁོ་ཡང་འདི་ངོ་བོ་དང་ཨ་ནི་གཅིག་འདི་གི་བྱེད་ལས་དང་ཨ་ནི་འདི་ཚོ་གྲས་ལ་ཡང་མི་མཐུན་པ་འདི་འདྲ་གང་ཡང་མི་འདུག། འདི་ཚེས་22ལྷན་ཚོགས་ཉིན་གསུམ་པའི་ཉིན་དམ་ཆོས་འདུལ་བ་སོགས་ཀྱི་སྐོར། ནང་པའི་སྡེ་ཁག་ཕན་ཚུན་བར་ཕྱག་བཞེས་གནང་སྟངས་ཀྱི་ཐད་གཏམ་བཤད་ཀྱིས་བགྲོ་གླེང་གནང་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་གཞུང་གིས་ལྷ་ས་མི་དམངས་ཁྲིམས་ཁང་གི་སྒོ་ཁ་ནས་ཕྱི་ཟླ་12ཀྱི་ཚེས་13ཉིན་རྡོ་རྗེ་བཀྲ་ཤིས་ལགས་ཀྱི་གཅེན་མོ་མགོན་པོ་སྐྱིད་དང་བཟའ་ཟླ་ཆོས་སྐྱོང་གཉིས་ཀྱིས་ཞུ་འབོད་བྱེད་པའི་སྐབས་འཛིན་བཟུང་དོ་དམ་བྱས་ཡོད་པ་ལྟར། མགོན་པོ་སྐྱིད་ཉིན་གྲངས་9ཡི་རིང་དོ་དམ་བཀག་ཉར་རྗེས་ཕྱི་ཟླ་12ཀྱི་ཚེས་21ཉིན་གློད་གྲོལ་བྱས་པ་དང་། མགོན་པོ་སྐྱིད་ཀྱི་བཟའ་ཟླ་ཆོས་སྐྱོང་ལགས་ཕྱི་ཚེས་17ཉིན་གློད་གྲོལ་བཏང་ཡོད་འདུག། འོན་ཀྱང་བཀག་ཉར་ཁང་དུ་སློབ་གསོ་ཟེར་བ་ཞིག་བཏང་ཡོད་ཚུལ་ལས་ཁོང་གཉིས་ཀྱི་འཕྲོད་བསྟེན་གནས་སྟངས་དང་བཀག་ཉར་ཁང་དུ་རྡུང་རྡེག་བཏང་ཡོད་མིན་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཁ་གསལ་གང་ཡང་ཤེས་རྟོགས་ཐུབ་ཀྱི་མེད་པ། བདེ་འཇགས་ཀྱི་ཆེད་དུ་རང་གི་མིང་བརྗོད་འདོད་མེད་པའི་བོད་མི་ཁག་ཅིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གནས་ཚུལ་འགྲེལ་བརྗོད་པ་གཅིག་གིས་བརྗོད་ན། ད་ཆ་མགོན་པོ་སྐྱིད་དང་ཆོས་སྐྱོང་གཉིས་རྒྱ་ནག་གཞུང་འབྲེལ་མི་སྣ་ཚོས་ལྷ་སར་སྡོད་མི་བཅུག་པར་བླ་བྲང་དུ་ཕྱིར་འབུད་གཏང་རྒྱུའི་ཉེན་ཁ་ཞིག་ཡོང་གི་ཡོད་པ་འཇིགས་སྣང་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། མགོན་པོ་སྐྱིད་ལགས་དང་ཆོས་སྐྱོང་ལགས་གཉིས་ཀྱིས་རྡོ་རྗེ་བཀྲ་ཤིས་ལགས་བཙོན་འཇུག་ཡོད་སའི་བཙོན་ཁང་གི་མདུན་ནས་ཁོང་དང་ཐུག་འཕྲད་བྱེད་འཇུག་དགོས་པ་དང་། ཁྲིམས་ལུགས་ཀྱི་ཐོབ་ཐང་སྤྲོད་དགོས་པའི་དགོས་འདུན་བཏོན་ཏེ་ཞུ་འབོད་ཀྱི་ལས་འགུལ་བསྟུད་མར་སྤེལ་ཡོད་པ་རེད། རྡོ་རྗེ་བཀྲ་ཤིས་ལགས་ཕྱི་ལོ་2008ལོར་ས་བྱི་ཞི་རྒོལ་གྱི་རྗེས་འཇུ་བཟུང་བྱས་ཤིང་2010ལོར་ཚེ་བཙོན་གྱི་ཁྲིམས་ཐག་བཅད་ཡོད་པ་རེད། རྒྱ་ནག་གཞུང་གིས་བོད་ལ་དབྱིན་སྐད་ཐོག་ཊི་བེཊ་ཞེས་པའི་ཚབ་ཏུ་ཤིས་ཙང་ཞེས་རྒྱ་ནག་གི་སྐད་ཡིག་གི་ཐོག་ལ་ཐ་སྙད་བཀོལ་སྤྱོད་བཏང་བས་རྒྱ་གར་གྱི་བདེ་འཇགས་ལ་ཤུགས་རྐྱེན་ཐེབས་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་འགྲེལ་བརྗོད་གནང་གི་འདུག། བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་གཞུང་འབྲེལ་མི་སྣ་དང་གནད་དོན་དབྱེ་ཞིབ་པ། དེ་བཞིན་སྤྱི་དམངས་སོགས་ཀྱི་ཁྲོད་རྒྱ་གར་གྱི་ས་མཚམས་ནི་བོད་ཡིན་པ་ལས་རྒྱ་ནག་མིན་པའི་སྐོར་བགྲོ་གླེང་རབ་དང་རིམ་པ་བྱུང་མུས་ཡིན་པའི་དུས་སྐབས་འདིར། རྒྱ་ནག་གཞུང་གིས་བོད་དང་འབྲེལ་བའི་གཞུང་འབྲེལ་ཡིག་ཆ་དང་གསར་འགོད་གསལ་བསྒྲགས། ཆབ་སྲིད་དྲིལ་བསྒྲགས་སོགས་ཀྱི་ནང་བོད་ལ་ཊི་བེཊ་ཞེས་པའི་དབྱིན་ཡིག་ཐ་སྙད་དེའི་ཚབ་ཏུ་རྒྱ་ཡིག་གི་ཐ་སྙད་ཤིས་ཙང་ཞེས་པ་དེ་བཀོལ་སྤྱོད་བྱེད་འགོ་བཙུགས་ཡོད་པ་རེད། དཔེར་ན། ཉེ་ལམ་གསར་དུ་ཐོན་པའི་གནས་ཚུལ་ཞིག་ནི། ཕྱི་ཟླ་11ཚེས་10ཉིན་རྒྱ་ནག་གཞུང་གིས་བཏོན་པའི་རྒྱབ་ཤ་དཀར་པོའི་ཡིག་ཆའི་འགོ་བརྗོད་དུ། དུས་རབས་གསར་པའི་ནང་རྒྱ་ནག་དམར་ཤོག་གཞུང་གིས་ཤིས་ཙང་ཐོག་འཛིན་པའི་སྲིད་བྱུས། CPC Policies on the Governance of Xizang in the New Era ཞེས་འཁོད་འདུག། གནད་དོན་དེ་དང་འབྲེལ་ནས་རྒྱ་གར་གྱི་གནད་ཡོད་མི་སྣ་དང་ཉམས་ཞིབ་པ་ཚོས། རྒྱ་ནག་གཞུང་གིས་དབྱིན་ཡིག་གི་ཐ་སྙད་ཊི་བེཊ་ཞེས་པའི་ཚབ་ཏུ་ཤིས་ཙང་ཞེས་མིང་བསྒྱུར་བྱས་པ་དེ་ཡིས་རྒྱ་གར་དང་བོད་ཀྱི་འབྲེལ་ལམ་དང་། ལྷག་དོན་དུ་རྒྱ་གར་གྱི་ས་མཚམས་དང་བདེ་འཇགས་སོགས་ཀྱི་ཐོག་ལ་ཤུགས་རྐྱེན་ཚབས་ཆེན་ཐེབས་རྒྱུ་ཡིན་པ་བརྗོད་ཀྱི་འདུག་པ་མ་ཟད། འདི་ཚེས་12ཉིན་རྒྱ་གར་གྱི་India Today ཞེས་པའི་གསར་སྤེལ་ཁང་གིས་ཀྱང་དེའི་སྐོར་གནས་ཚུལ་བཀོད་སྤེལ་བྱས་ཏེ། བོད་ལ་ཤིས་ཙང་ཞེས་པའི་མིང་བསྒྱུར་བྱས་པ་དེ་ཡིས་རྒྱ་ནག་གཞུང་ཙམ་མིན་པར་བོད་ཀྱི་ལོ་རྒྱུས་ཐོག་འཁྱོག་བཤད་བྱེད་རྒྱུ་སྟབས་བདེ་རུ་ཕྱིན་ཡོད་ཚུལ་བརྗོད་འདུག། རྒྱ་གར་གྱི་དམག་དཔོན་ཟུར་པ་དང་གནད་དོན་དབྱེ་ཞིབ་པ་སྐུ་ཞབས་ཨ་མིད་བན་སལ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Now, when it is renaming Tibet as Xizang, it also wants to nullify all the actions and all རྒྱ་ནག་གཞུང་གིས་བོད་ལ་མིང་བསྒྱུར་བྱས་པ་དེ་ཡིས་དེ་སྔ་བོད་དང་རྒྱ་གར་དབར་བཞག་པའི་ཆིངས་ཡིག་དང་ལོ་རྒྱུས་ཡིག་ཆ་མང་པོ་ཞིག་ནུས་མེད་བཟོ་རྒྱུར་ཤུགས་རྐྱེན་ཚབས་ཆེན་ཐེབས་ཀྱི་ཡོད། ད་དུང་རྒྱ་ནག་གཞུང་གིས་དབྱིན་ཡིག་ཐ་སྙད་ཊི་བེཊ་ཞེས་པ་དེ་བོད་རང་སྐྱོང་ལྗོངས་གཅིག་པུར་གོ་གི་ཡོད་པ་ལྟ་བུ་བཟོས་པ་ནི་ད་བར་ལོ་རྒྱུས་དང་གང་གི་ཆ་ནས་ཤུགས་རྐྱེན་ཆེན་པོ་ཐེབས་ཡོད། འོན་ཀྱང་ད་སྐབས་དེ་ལས་ཉེན་ཁ་ཆེ་བར་གྱུར་ཡོད། ལྷག་པར་དུ་མིང་བསྒྱུར་བྱས་པ་དེ་ཡིས་བོད་དང་རྒྱ་གར་གཉིས་དབར་རིག་གཞུང་གི་ཐོག་ནས་འབྲེལ་བ་གཏིང་ཟབ་ཡོད་པ་དེ་ལ་ཡང་ཤུགས་རྐྱེན་ཐེབས་སྲིད་ཅེས་འགྲེལ་བརྗོད་གནང་བྱུང་། དུས་རབས་20པའི་ལོ་རབས་40ཡི་ནང་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་སྲིད་ཇུས་དང་དྲིལ་བསྒྲགས་སྣ་ཚོགས་ཀྱི་ལམ་ནས་བོད་ཀྱི་ལོ་རྒྱུས་དང་རིག་གནས་སོགས་ལ་འཁྱོག་བཤད་བྱས་ཡོད་པ་རེད། དཔེར་ན། རིག་གནས་གསར་བརྗེ་སྐབས་བོད་ཀྱི་ས་ཆ་དང་གཞུང་ལམ། གྲོང་གསེབ། ལས་ཁུངས། ཐ་ན་མིའི་མིང་སོགས་ལ་འགྱུར་བ་བཏང་སྟེ་རྒྱ་ནག་གི་ཁྱད་ཆོས་ལྡན་པའི་མིང་བཏགས་ཡོད་པ་རེད། ཡང་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་Observer Research Foundation ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་ཀལ་པིད་མང་ཀི་ཀར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Arunachal Pradesh as southern, as Changnan. རྒྱ་ནག་གཞུང་གིས་བོད་ཙམ་མ་ཟད་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་ལ་ཡང་ཛ་ནན་ཞེས་མིང་བསྒྱུར་བྱས་ཏེ། རྒྱ་ནག་གི་ཆ་ཤས་ཡིན་ཚུལ་བརྗོད་པ་དེ་ཡིས་རྒྱ་གར་གྱི་རྒྱལ་སྲུང་ལ་བློ་འཚབ་བྱེད་ཡུལ་ཞིག་ཏུ་གྱུར་ཡོད། ལོ་རྒྱུས་རང་བཞིན་ལྡན་པའི་ས་ཁུལ་ཁག་ལ་མིང་བསྒྱུར་བྱས་པ་དེ་ནི་ལོ་མང་གོང་ནས་གྲ་སྒྲིག་བྱས་པའི་རྒྱ་ནག་གི་སྲིད་ཇུས་ཤིག་རེད་ལ། འདི་ནི་ཏཱ་ལའི་བླ་མ་སྐུ་ཕྲེང་14པའི་རྗེས་སུ་རྒྱ་ནག་གཞུང་གིས་བོད་དང་འབྲེལ་བའི་སྲིད་ཇུས་དང་འབྲེལ་བ་ཆེན་པོ་ཆགས་ཡོད་ཅེས་འགྲེལ་བརྗོད་གནང་བྱུང་། གཞན་ཡང་བོད་ལ་ཤིས་ཙང་ཞེས་པའི་ཐ་སྙད་བྱུང་ཚུལ་ནི་དེ་སྔ་བོད་ལ་བཙན་པོའི་རྒྱལ་རབས་དང་ས་སྐྱའི་དབང་བསྒྱུར། ཕག་གྲུའི་རྒྱལ་རབས། གཙང་པའི་རྒྱལ་རབས། དེ་བཞིན་དགའ་ལྡན་ཕོ་བྲང་གི་སྲིད་གཞུང་སོགས་བྱུང་ཡོད་པ་ལས། གཙང་པ་རྒྱལ་པོ་ཡིས་དབང་བསྒྱུར་བྱས་པའི་སྐབས་བོད་ལ་ཤིས་ཙང་ཞེས་པའི་ཐ་སྙད་དེ་ཐོབ་ཡོད་པ་ལོ་རྒྱུས་སྨྲ་བ་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གླིང་། རིང་མིན་ཕྱི་ཟླ་12ཀྱི་ཚེས་25ཉིན་ཚོགས་བཅར་གསལ་བསྒྲགས་གནང་པའི་གྲོས་ཚོགས་ཚོགས་དུས་དྲུག་པའི་མཇུག་སྐྱོང་ཚོགས་དུས་ཐོག་ སྤྱི་འཐུས་16་གིས་བཅར་མི་ཐུབ་པའི་ཡིག་ཐོག་དགོངས་ཤོག་ཕུལ་བར་བརྟེན། གྲོས་ཚོགས་འཚོགས་པར་སྤྱི་འཐུས་ཉུང་མཐའི་གྲངས་ཚད་ལོན་གྱི་མེད་པ་སྟབས། གྲོས་ཚོགས་ཚོགས་དུས་དྲུག་པ་འཕྲོ་སྐྱོང་གནང་ཐད་ཁག་ཕྱི་ལོ་2024་ལོའི་ཕྱི་ཟླ་3་པའི་ནང་ཕར་འགྱངས་བྱས་ཡོད་པ་ཚོགས་དྲུང་ལས་ཁུངས་ཀྱིས་ཕྱི་ཚེས་21་ཉིན་སྤྱི་འཐུས་རྣམ་པ་ཚོར་ཚོགས་བརྡ་གསལ་བསྒྲགས་གནང་བའི་ནང་ལ་གསལ་འདུག། མཚན་གཞུང་ཟུར་གསལ་ཕྱི་ཚེས་25་ནས་29་བར་ཚོགས་བཅར་མི་ཐུབ་པའི་དགོངས་ཤོག་ཕུལ་མཁན་གྱི་སྤྱི་འཐུས་16་ཁོངས་སུ། མདོ་སྟོད་སྤྱི་འཐུས་གཅིག་དང་ཨོ་སི་ཀྲི་ལེ་ཤི་ཡ་སྤྱི་འཐུས་གཅིག། དེ་མིན་དབུས་གཙང་དང་མདོ་སྨད་སྤྱི་འཐུས་ཁག་ཅིག་ཡོད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསལ་བསྒྲགས་ལྟར་ན། གྲོས་ཚོགས་ཚོགས་དུས་དྲུག་པ་མཇུག་སྐྱོང་གི་ཚོགས་འདུ་དེ་བཞིན་ཕྱི་ཟླ་3་པའི་ཚེས་13་ནས་16་བར་གནང་རྒྱུ་དང་། རྒྱུན་ལྡན་གྱི་སྔོན་རྩིས་གྲོས་ཚོགས་དེ་བཞིན་ཕྱི་ཟླ་3་པའི་ཚེས་18་ནས་ཚེས་30་བར་འཚོགས་རྒྱུ་ཡིན་པས། སྔོན་རྩིས་གྲོས་ཚོགས་ལ་དོ་ཕོག་འགྲོ་གི་ཡོད་མེད། དགོངས་ཤོག་འབུལ་མཁན་དང་མི་འབུལ་མཁན་གྱི་ཕྱོགས་མི་འདྲ་བའི་སྤྱི་འཐུས་གཉིས་ལ་ཞལ་པར་བརྒྱུད་བཀའ་འདྲི་ཞུས་པའི་སྐབས། ཁོང་རྣམ་པས་འདིར་དོ་ཕོག་འགྲོ་གི་མེད་པ་གསུང་གི་འདུག། འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་བར་གཞིགས་ན། སྤྱི་འཐུས་ཚོའི་ལས་དོད་དང་ཉིན་དོད། དེ་བཞིན་འགྲིམ་འགྲུལ་ཚུད་པའི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་དུས་གཅིག་ལ་འགྲོ་གྲོན་ཁྱོན་བསྡོམས་ཧིན་སྒོར་འབུམ་45་ལྷག་ཙམ་གཏོང་གི་ཡོད་འདུག། འཕགས་བོད་ས་མཚམས་སྐོར་སྲུང་ཕྱོགས་ནས་ལ་དྭགས་བོད་ཁྱིམ་སློབ་ཕྲུག་གྲངས་26་རྒྱ་གར་ནང་དུ་ཤེས་ཡོན་སྐོར་སྐྱོད་ཀྱི་ཁྲིད་རྒྱུའི་ལས་རིམ་ཞིག་བང་བསྒྲིགས་པ་དེར་ཕན་ཐོགས་ཆེན་པོ་ཡོང་བར་འགྲེལ་བརྗོད་གནང་གི་འདུག། འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཕགས་བོད་གཉིས་ཀྱི་ས་མཚམས་སྐོར་སྲུང་དམག་སྡེ་ལྔ་པའི་ངོས་ནས་དེ་སྔོན་ས་མཚམས་དང་ཡུལ་ཐག་རིང་ནས་ཡིན་པ། ཡང་དཔལ་འབྱོར་གནས་སྟངས་ཞན་པའི་ཁྱིམ་ཚང་ནས་ཡིན་པ་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་གྲངས་26་རྒྱ་གར་གྱི་བི་ཧར་མངའ་སྡེ་རུ་ཆགས་པའི་གནས་མཆོག་རྡོ་རྗེ་གདན་གཙོས་ཨུ་ཏར་པར་དེཤ་རུ་ཆགས་པའི་ཝཱ་ར་ཎ་སི་དང་རྒྱ་གར་རྒྱལ་ས་ལྡི་ལིར་ཡོད་པའི་རྒྱལ་རབས་ཀྱི་གནས་རྩ་ཆེན་ཁག་ཏུ་ཤེས་ཡོན་གནས་སྐོར་ལ་ཁྲིད་པ་རྣམས་ལེགས་གྲུབ་ཀྱིས་སློབ་ཕྲུག་རྣམས་ནས་གནས་སྐོར་འདི་ཉིད་སྒེར་རེ་རེ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུང་གི་འདུག། ཤེས་ཡོན་གནས་སྐོར་ལེགས་གྲུབ་ཀྱི་མཛད་སྒོའི་སྐུ་མགྲོན་གཙོ་བོར་རྒྱ་གར་ལྷོ་བྱང་གི་འཕགས་བོད་གཉིས་ཀྱི་ས་མཚམས་སྐོར་སྲུང་དམག་སྡེའི་སྤྱི་ཁྱབ་དཔོན་པོ་IPS་IG་སྐུ་ཞབས་ཁི་ལེ་ཀོང་སའི་ལགས་ཀྱིས་གསུང་བཤད་གནང་བའི་ནང་། གཙོ་བོ་གནས་སྐོར་བ་རྣམས་ལ་དྭགས་ཀྱི་ས་མཚམས་དང་ཡུལ་ཐག་རིང་ནས་ཡིན་པའི་སློབ་ཕྲུག་རྣམས་ཀྱི་མཐོང་རྒྱ་ཐོས་རྒྱ་ཆེ་རུ་གཏོང་བ་དང་། ཡང་མི་མང་དང་དམག་མི་རྣམས་ཀྱི་དབར་འབྲེལ་བ་བཟང་དུ་གཏོང་རྒྱུ་དང་། སློབ་ཕྲུག་རྣམས་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པའི་རེ་བ་ཡོད་པ་གསུངས་སོང་། སློབ་ཕྲུག་རྣམས་ཀྱི་མཉམ་དུ་ཕེབས་ཡོད་པའི་ལ་དྭགས་བོད་ཁྱིམ་སློབ་གྲྭའི་དགེ་རྒན་ཡིན་པ་རྒན་དཔལ་ལྡན་རིག་འབྱུང་ལགས་ཀྱིས་ཁྱོན་ཡོངས་ཀྱི་གནས་སྐོར་དེ་ག་འདྲ་བྱུང་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། ཕྲུ་གུ་འདི་གའི་དཔེ་ད་བསོད་བདེ་བསོད་ནམས་ལགས་ར། ག་ཟེར་ན་ང་ཚོ་སྔོན་མ་ཆུང་ཆུང་སྐབས་དེ་བ་ཡིན་ན་འཛིན་གྲྭ་10་པ་ཐོན་ནས་མ་གཞི་ཕྱི་ལ་འགྲོ་ཡ་རག་གོ་མ། ད་ལྟ་ཁོང་ཚོ་ད་ལྟ་སློབ་གྲྭའི་སྐབས་ནས་འགྲོ་ཡ་བྱུང་དུས་ཙ་ནས་ཕྲུ་གུ་དེ་གའི་དཔེ་དགའ་ཚོར་ཤུགས་ཆེན་པོ་བྱུང་སོང་ར། ཨ་ནི་ཁོང་ཚོ་ཚང་མ་ལོ་ད་ལྟ་གནས་ཆེན་རྡོ་རྗེ་གདན་རེད། ཨ་ནི་ཝཱ་ར་ཎ་སི་རེད། དེ་གའི་དང་ཨ་ནི་དེ་ནས་རྒྱ་གར་ནང་གི་ད་ལྟ་ད་གནས་ས་ཁག་ཆེ་དེ་གའི་ཚང་མ་ལ་འགྲོ་དུས་ཙ་ནས་ཕྲུ་གུ་དེ་གའི་དཔེ་ཚོར་བ་ག་ལོ་རེད། སྐྱིད་པོ་བྱུང་སོང་། ཨ་ནི་ཚང་མ་ལ་ཚོར་བ་སྣ་མིན་སྣ་ཚོགས་བཤད་ཡས་འདུག། ག་ཟེར་ན་ད་ལ་དྭགས་དང་ཕྱི་ལོགས་ཕྲུ་གུ་ཕལ་ཆེར་ཅིག་ད་ག་རེ་རེད་ལབ་ན། ལ་དྭགས་ཀྱི་ཕྱི་ལོགས་ནས་ཐེངས་དང་པོ་ཨ་ནི་གནམ་གྲུ་ནང་འགྲོ་ཡ་ཡིན་ནའི་རེད། ཅི་ཅོ་ག་ས་མེ་འཁོར་ནང་འགྲོ་ཡ་ཡིན་ནའི་རེད། འདི་གའི་ཉམས་མྱོང་གསར་པ་དཔེ་མང་པོ་བསགས་ཤག་ཕྲུ་གུ་འདི་གས། ཨ་ནི་འདི་མཉམ་དུ་ལ་ག་རེ་ཟེར་ན་ད་གནས་སྟངས་ཀྱི་ཆ་ནས་ཡིན་ནའི་རེད། མཐུན་རྐྱེན་གྱི་ཆ་ནས་ད་ག་ལོ་རེད། ཕྲུ་གུ་འདི་གས་ཁྱད་པར་ཤུགས་ཆེན་པོ་མང་པོ་མཐོང་དུས་ཙ་ནས་ཁོ་རང་ཚོ་གི་ཚོར་བ་ཤུགས་ཆེན་པོ་འདི་འདྲ་བཤད་ཀྱི་འདུག། གནས་སྐོར་ལེགས་གྲུབ་ཀྱི་མཛད་སྒོར་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་གཉིས་ནས་གནས་སྐོར་དེའི་སྐོར་བཀའ་མོལ་གནང་བའི་སྐབས། གནས་སྐོར་དེ་ཁོང་རྣམས་ལ་ག་ཚོད་ཕན་པོ་བྱུང་ཡོད་པ་དང་། ཡང་འཕགས་བོད་གཉིས་ཀྱི་ས་མཚམས་སྐོར་སྲུང་ལ་གནས་སྐོར་དེ་ཉིད་སློབ་ཕྲུག་ཁོང་རྣམས་འདྲ་བའི་སློབ་ཕྲུག་གཞན་མང་པོ་ལ་ཡང་གོ་སྐབས་འབྱུང་རྒྱུ་ཡིན། གནས་སྐོར་དེ་མུ་མཐུད་གནང་དགོས་པའི་རེ་སྐུལ་བཏོན་སོང་། ཡང་སློབ་ཕྲུག་ཀུན་ནས་ཀྱང་ག་རེ་འགྲིམ་འགྲུལ་བྱེད་དུས་གང་འདྲ་བརྟན་པོ་བྱེད་དགོས་ཀྱི་ཡོད་པ་དང་། ག་རེ་གནས་རྩ་ཆེན་མང་པོ་མཇལ་བར་བསོད་བདེ་ཆེན་པོ་ཚོར་ཡོད་པ་གསུང་གིན་འདུག། ཤེས་ཡོན་གནས་སྐོར་དེ་ཕེབས་མཁན་གཅིག་ཡིན་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་སྐོར་དེ་ག་འདྲ་བྱུང་ཡོད་པའི་ཐོག་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་དུ། ལོ་རྗེས་མ་ལ་དེ་འདྲའི་གོ་སྐབས་ཅིག་རག་ན་ཨ་ནི་ད་ཡག་པོ་བྱུང་ས་རེད། ང་ཚོ་འདྲ་བོ་ད་མི་ཨེ་འདྲས་སློབ་ཕྲུག་ད་མང་པོ་ཡོད་ཤག་རེད་དེ། ང་ཚོ་འདྲ་བོ་ཡང་གོ་སྐབས་ཅིག་རག་ད་ཡག་པོ་རེད་བསམ་གྱི་འདུག་ད་ང་། ཡང་ཁོང་གིས་མུ་མཐུད་ཤེས་ཡོན་གནས་སྐོར་འདི་ནས་གསར་པ་ཅི་ཤེས་ཡོད་པའི་ཐོག་དེ་དག་གསུངས་བྱུང་། ད་ཐེངས་དང་པོ་གནམ་གྲུ་འགྲོ་དུས་སྐབས་འཚབ་སྐྱེན་འགྲོ་བྱུང་། དེ་དེ་བྱས་ད་གནམ་གྲུ་ནང་ཡང་ལོག་དུས་སྐབས་ལ་སྐྱིད་སེ་བྱུང་། དེ་མཉམ་དུ་ལ་ད་ང་ཚོ་ས་གནས་རྡོ་རྗེ་གདན་འགྲོ། ཨ་ནི་ལྡི་ལི་འགྲོ། ཨ་ནི་ཝཱ་ར་ཎ་སི་འགྲོ། ད་ཡག་པོ་དཔེ་བྱུང་། གསར་པ་ཅི་ཤེས་བྱུང་ཟེར་ན། གསར་པ་ད་ཝཱ་ར་ཎ་སི་ནས་ད་རྒྱལ་པོ་སྐབས་ཀྱི་བྱ་རྒོད་ཕུང་པོ་རེད་འདུག། འོ་དེ་མཇལ་ཡ་འགྲོ་ཡི་མཇལ་དེ་བྱས་ཏེ། ལྡི་ལི་ལ་ཨིན་ཌི་ཡ་གེ་ཊི་དང་དེ་འདྲའི་མང་པོ་མཇལ་རྒྱུ་རག་བྱུང་། དེ་ཨིན་ཌི་ཡ་གེ་ཊི་ནང་ལ་ཨ་ནི་དམག་མི་དེ་ཚོ་གི་དམག་རྒྱབ་སྟངས་དང་དེ་ཚོའི་རྩིག་པ་ཐོག་ལ་ཨ་ནི་བརྐོས་འདུག། དེ་ཤིན་ཏུ་སྙིང་རྗེ་མོ་ཚོར་བྱུང་། ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་གྲངས་26་ད་ལན་གནས་སྐོར་ལ་ཁྲིད་མཁན་གཙོ་བོ་དེ་འཕགས་བོད་ས་མཚམས་སྐོར་སྲུང་གི་དམག་སྡེ་ལྔ་པ་ཡིན་དུས། དམག་སྡེ་ལྔ་པའི་བཀའ་ཁྱབ་པ་སྐུ་ཞབས་ཨར་ཇུན་སིང་ལགས་ཀྱིས་ཤེས་ཡོན་གནས་སྐོར་དེ་དང་འབྲེལ་གསར་འགོད་པ་ལ་བཀའ་མོལ་གནང་དུས་ཁོང་གིས་འདི་ལྟར་གསུངས་སོང་། ये तिब्बतन स्कूल དེ་རིང་སློབ་ཕྲུག་ཁག་ཅིག་གིས་ཁོང་ཚོ་མྱོང་ཚོར་བཤད་དུས་ཁོང་ཚོ་གསར་པ་འདྲ་མིན་སྦྱང་རྒྱུ་བྱུང་བ་གསུང་གི་འདུག། སློབ་ཕྲུག་གྲངས་26་ཁྲོད་སློབ་ཕྲུག་གཅིག་ལས་གཞན་ཚང་མ་ལ་དྭགས་ནས་ཕྱི་ལ་ཕེབས་མྱོང་མི་འདུག། ཡང་དུས་རྒྱུན་དུ་འཕགས་བོད་གཉིས་ཀྱི་ས་མཚམས་སྐོར་སྲུང་དང་ལ་དྭགས་བོད་ཁྱིམ་སློབ་གྲྭ་གཉིས་ཀྱི་བར་འབྲེལ་བ་བཟང་པོ་ཡོད་པའི་ཐོག་ལ་དྭགས་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་རྒན་བསྟན་འཛིན་རབ་བརྟན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འདི་ལྟར་གསུངས་བྱུང་། IDBP དང་ང་ཚོའི་གི་འབྲེལ་བ་འདི་ལོ་མང་པོ་ནས་ཡོད་རེད། ཨ་ནི་IDBP གི་ལྷག་པར་དུ་ཡང་ཨ་ནི་འདི་ལོ་འདྲ་བོ་བྱས་ན་ང་ཚོ་འདི་སྔོན་ལ་ད་ལྟ་ཐག་རིང་གི་བང་རྒྱུག་མེ་ར་ཐོན་ཅིག་འདུག་བྱས་ནས་ང་ཚོ་མཉམ་དུ་ལ་གནང་བ་རེད། དེ་ཕྱི་ཟླ་ལྔ་པ་དྲུག་པ་ཞིག་ནང་ལོགས་འདུག་བྱས། ཨ་ནི་འདིའི་རྗེས་སུ་ལ་ཨ་ནི་འདུག་བྱས་ནས་ང་ཚོ་འབྲེལ་བ་ཆགས། ཨ་ནི་ད་ལོ་སློབ་ཕྲུག་26ཅིག་ཨ་ནི་གནས་ཆེན་ཁག་རེད། ལྡི་ལི་རེད། འདི་རྗེས་དེ་ཨ་ནི་མཇལ་ཁ་ལ་ཕྱིན། མཉམ་དུ་ལ་ཨ་ནི་སྤུ་གུ་འདི་རྗེས་དེ་ལ་ཅིག་གི་མཐོང་གོམས་མྱོང་གོམས་ཡོང་ཡ་ཆེད་དུ་དེ་འདྲས་ཀྱི་IDBP5th Battalion རེད། ད་ནང་བཞིན་གྱི་IG ཨ་ནི་འབྲེལ་ཡོད་ཚང་མས་ཀྱི་དཔེ་མ་སྲིད་པའི་ཡག་པོ་གནང་སོང་། བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་ཡ་ཡིན། འཕགས་བོད་གཉིས་ཀྱི་ས་མཚམས་སྐོར་སྲུང་ནས་ལོ་ལྟར་ལ་དྭགས་ས་གནས་ཀྱི་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་མང་པོ་རྒྱ་གར་གྱི་ཕྱོགས་སྡེ་ཁག་འདྲ་མིན་དུ་ཤེས་ཡོན་གནས་སྐོར་ལ་ཁྲིད་ཀྱི་ཡོད་པའི་ནང་ནས། ད་ལོ་ལ་དྭགས་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་ཤེས་ཡོན་གནས་སྐོར་ལ་ཁྲིད་པ་དེ་ནི་ཐེངས་དང་པོ་ཡིན་པ་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཆབ་སྲིད་ཚོགས་པ་གཉིས་ཀའི་འཐུས་མི་ཁག་ཅིག་གིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གི་མཚན་འཁོད་ཕྱག་བྲིས་ཤིག་ཕུལ་ནས། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བསྐྱར་ཞིབ་ཚོགས་འདུ་ཐེངས་བཞི་པ་རིང་མིན་ཕྱི་ཟླ་དང་པོའི་ཚེས་23ཉིན་འཚོགས་ཀྱི་ཡོད་པའི་ཐོག་བོད་ཀྱི་གནད་དོན་གཙོ་གནད་དང་བསྐྱར་ཞིབ་སླད་གྲོས་བསྡུར་གནང་དགོས་པའི་འབོད་སྐུལ་གནང་ཞིང་། ཕྱི་ལོ་2018ལོར་བསྐྱར་ཞིབ་ཐེངས་གསུམ་པ་གནང་བའི་རྗེས་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་གང་ཙམ་སྡུག་ཏུ་སོང་ཡོད་པ་རེད་ཅེས་ཕྱག་བྲིས་དེའི་ནང་ལ་འབུར་འདོན་བྱས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཨ་རིའི་གཞུང་ལ་ཕུལ་བའི་ཕྱག་བྲིས་ནང་། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གཞུང་འཛིན་གྱི་ངོས་ནས་རིང་མིན་ཕྱི་ལོ་2024ཕྱི་ཟླ་དང་པོའི་ནང་འཚོགས་རྒྱུའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐོག་རྒྱ་ནག་ཐོག་དུས་མཚམས་ཀྱི་བསྐྱར་ཞིབ་བྱེད་པའི་སྐབས། རྒྱ་ནག་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཚབས་ཆེན་གཏོང་བའི་བྱ་སྤྱོད་སྡུག་ཏུ་སོང་ཡོད་པའི་གནད་དོན་ངེས་པར་དུ་བསྐྱར་ཞིབ་ཐོག་གླེང་སློང་བྱེད་དགོས་པ་བཀོད་ཡོད་པ་རེད། ཕྱག་བྲིས་དེ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་སྣེ་ཁྲིད་པའི་ཆབ་སྲིད་ཚོགས་པ་གཉིས་པོའི་གྲོས་ཚོགས་ཀྱི་འཐུས་མི་20ལྷག་ཐུན་མོང་གིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་ལ་ཕུལ་ཡོད་པ་དང་། དེ་ཡི་ནང་དུ་ཕྱི་ལོ་2018ལོར་རྒྱ་ནག་གི་ཐོག་ལ་བསྐྱར་ཞིབ་མཐའ་མ་དེ་བྱས་པ་ནས་བཟུང་། བོད་ནང་གི་བོད་མིའི་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས། རིག་གཞུང་གི་ཐོབ་ཐང་རྣམས་མངོན་གསལ་དོད་པོས་ཇེ་སྡུག་ཏུ་ཕྱིན་ཡོད་པ་དང་། རྒྱ་ནག་གཞུང་གི་སྲིད་བྱུས་ནི་བོད་མིའི་ཆོས་ལུགས་དང་བོད་མིའི་སྐད་ཡིག་བོད་མིའི་འཚོ་བའི་གོམས་གཤིས་རྣམས་འཆར་གཞི་དང་ལྡན་པའི་ཐོག་ནས་རྩ་མེད་བཟོ་ཐབས་བྱས་ཏེ། བོད་མི་རིགས་ཀྱི་འཚོ་གནས་དང་བདེ་ཐབས་ལ་ཉེན་ཁ་ཆགས་ཡོད་ཅེས་གསུངས་ཡོད་པ་རེད། རིང་མིན་ཕྱི་ཟླ་དང་པོའི་ཚེས་23ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལྷན་ཚོགས་ཐོག་རྒྱ་ནག་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ཐོག་ལ་དུས་མཚམས་ཀྱི་བསྐྱར་ཞིབ་གནང་རྒྱུ་ཡིན་ཞིང་། བསྐྱར་ཞིབ་ཀྱི་ཚོགས་འདུ་དེ་ནི་ལོ་བཞིའམ་ལྔ་རེའི་མཚམས་སུ་རྒྱལ་ཚོགས་ཀྱི་འགྲོ་བ་མི་ཡི་ཐོབ་ཐང་ལྷན་ཁང་གི་མཁས་དབང་ཚོས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཚོའི་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ལ་བསྐྱར་ཞིབ་གནང་གི་ཡོད་པ་དེ་ཡིན་པ་རེད། བོད་བརྒྱུད་ནང་བསྟན་གྱི་བརྩི་སྲོལ་དུ་བར་དོ་ཞེས་པའི་ཐ་སྙད་འདི་ནི། འཆི་ནས་སྐྱེ་བ་མ་བླངས་ཀྱི་བར་གྱི་དུས་མཚམས་དེར་ངོས་འཛིན་བྱེད་ཀྱི་ཡོད་པ་རེད། འཆི་ལ་ཉེ་བའི་ཉམས་མྱོང་ལ་ཞིབ་འཇུག་བྱེད་མཁན་གྱི་ཚན་རིག་པ་ཚོས་བར་དོའི་རྣམ་གཞག་ལ་ཡ་མཚན་གྱི་ངོ་བོའི་ཐོག་ནས་དོ་སྣང་བྱེད་བཞིན་ཡོད་འདུག་ལ། ཡང་གནའ་བོའི་ཨི་ཇིབ་ཀྱི་སྲོལ་རྒྱུན་དང་ཡེ་ཤུའི་ཆོས་ལུགས་བཅས་འཛམ་གླིང་ཤར་ནུབ་ཀྱི་ཆོས་ལུགས་དང་ལམ་ལུགས་ཁག་གི་ནང་། བར་དོའི་རྣམ་གཞག་ནི་བོད་བརྒྱུད་ནང་བསྟན་ལྟར་ངོས་འཛིན་བྱེད་མཁན་མེད་ན་ཡང་། འདྲ་མཚུངས་ཀྱི་ཁྱད་ཆོས་ཁག་ཅིག་ཡོད་འདུག་གནས་ཚུལ་རྒྱས་པ་སྒྲོལ་མ་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐྱེ་བ་བཞི་ལ་འཆི་དུས་ཤིག་ཀྱང་ཡོད་པས་ནང་ཆོས་ཀྱི་ནང་མི་ལུས་རིན་ཆེན་ནི་སྐྱེ་བ་གཞན་ལས་ལྷག་པ་ཞིག་ཡིན་པའི་རྒྱུ་མཚན་གསུངས་པ་ཡང་། ཚེ་ཕྱི་མར་ཁམས་གང་དུ་སྐྱེ་བ་དང་ལུས་རྟེན་བཟང་ངན་གང་ཞིག་ལེན་མིན་ནི། མི་ལུས་རིན་ཆེན་འདིའི་ཐོག་ནས་དགེ་བ་སྒྲུབ་པ་དང་ལས་བཟང་པོ་བསགས་ཐུབ་མིན་ལ་བརྟེན་ཡོད་པའི་ཆ་ནས་རེད་འདུག་ནང་ཆོས་ཀྱི་ལྟ་གྲུབ་ལྟར་ན། འཆི་བའི་སྐབས་སུ་དགེ་བའི་སེམས་ཀྱི་སྒོ་ནས་འཆི་དགོས་པ་ནི་གལ་ཆེན་པོར་ངོས་འཛིན་བྱེད་ཀྱི་ཡོད་ཅིང་། དེ་ཡང་ནམ་རྒྱུན་དགེ་བའི་བསམ་བློ་འཁྱེར་མཁན་ཞིག་ཡིན་ན། འཆི་བའི་ཉེ་སྐབས་སུ་བླ་མ་ལ་དམིགས་པའི་དད་པ་དང་། བྱང་ཆུབ་སེམས་ལ་དམིགས་པའི་དད་པ་སོགས་ཀྱི་དགེ་བའི་བསམ་བློ་འཁོར་རྒྱུ་ལས་སླ་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་དུས་རྟག་ཏུ་མི་དགེ་བའི་ལས་ལ་འཇུག་མཁན་ཞིག་འཆི་ལ་ཉེ་སྐབས་སུ་དགེ་བའི་བསམ་བློ་ཞིག་སྒོམ་བསམ་ཀྱང་སྒོམ་མི་ཐུབ་པའི་སྟེང་། འཇིགས་སྣང་དང་དངངས་སྐྲག་གིས་སྐྱེ་བ་ཕྱི་མར་དམྱལ་བ་དང་ཡི་དྭགས་སུ་སྐྱེ་བའི་བཤད་སྲོལ་ཀྱང་ཡོད་པ་རེད། དེར་བརྟེན། དགེ་བའི་སེམས་ཀྱིས་བཟུང་བའི་སྒོ་ནས་འཆི་བའམ། མི་དགེ་བའི་སེམས་བཟུང་བའི་སྒོ་ནས་འཆི་བ་རྐྱེན་དེ་དག་ནི་དུས་རྒྱུན་གྱི་དགེ་སྡིག་གི་གོམས་གཤིས་འཁྱེར་ཚུལ་ལ་རག་ལས་ཡོད་པ་དང་། དེའི་ཕྱིར་རྒྱུན་དུ་དགེ་བའི་གོམས་གཤིས་བསྟེན་དགོས་པ་ནན་ཏན་གསུངས་པའི་རྒྱུ་མཚན་དེ་ཡིན་པ་རེད། ལྷག་པར་དུ་ནང་པའི་གཞུང་ནང་འཆི་བའི་ཚེ་རྣམ་ཤེས་ལུས་ཕུང་དང་བྲལ་བ་ན་བར་དོ་གྲུབ་སྟེ། འཆི་བའི་སྐད་ཅིག་ཐ་མ་འགག་པ་དང་དུས་མཉམ་དུ་སྲང་མའི་མཐོ་དམན་བཞིན་དུ་སྐྱེ་བ་ཕྱི་མའི་གཟུགས་དབྱིབས་ལ་གཞིར་བཟུང་བའི་བར་དོའི་ལུས་ཤིག་གྲུབ་པ་ཡིན་པ་གསུང་གི་ཡོད་པ་རེད། རྒན་བེ་རི་བསོད་ནམས་ལགས་ཀྱིས་ཀྱང་ཉེ་ཆར་ཚན་རིག་པ་ཚོས་ནང་པའི་ལྟ་གྲུབ་ཀྱི་བར་དོའི་བརྗོད་གཞིའི་ཐད་དོ་སྣང་ཆེན་པོ་བྱུང་གི་ཡོད་པ་དང་། དེ་ཡང་ནུབ་ཕྱོགས་ནས་འཆི་བ་ཉེ་བའི་ཉམས་མྱོང་གི་གནས་ཚུལ་ཇེ་མང་ཞིག་བྱུང་གི་ཡོད་པའི་རྐྱེན་གྱིས་རེད་འདུག་ཅེས་གསུངས་བྱུང་། ད་ཉེ་ཆར་ལ་ང་ཚོ་འདི་ལ་ཡང་སྤོ་བོ་ཅིག་སླེབས་རེད། སྤོ་བོ་དེ་སེམས་ཁམས་རིག་པ་བ་རེད་འདུག་ལོ་70་སླེབས་ཚར་འདུག་སྤོ་བོ་དེ་སྔས་མ་གཙང་པོ་བརྒལ་ག་ཆུ་བརྒལ་ག་འགྲོ་དུས་ག་ནས་ ཆུ་བརྒལ་ཏེ་སྤོ་བོ་ཆུ་གི་རྦ་རླབས་ཀྱིས་ཕར་ཁྱེར། ཨ་ནི་ཚུར་ཡོང་མ་ཐུབ། ད་ཆུ་ནང་ལོགས་དིང་བསྡད་དུས་ག་ལ་ནི་ཤི་འགྲོ་དགོས་ས་རེད་བ། ཨ་ནི་ག་གི་ནི་མོ་གི་དེ་ག་ས་དེ་སྤོ་བོ་གི་དྲན་སོང་ད། སྐད་ཅིག་ཡིན་དུས་ཁོ་རང་ད་དྲན་པ་ར་འཐོར་འགྲོ་དགོས་ས་རེད། བར་སྣང་ནས་མར་མཐོང་བསྡད་དུས་ག་ལ་ཁོ་རང་གཟུགས་པོ་ཆུ་ནང་ལ་མ་གིར་དིང་བསྡད་པ་མཐོང་སོང་། ཁོ་རང་དཔེ་སྙིང་རྗེ། ད་ཁོ་རང་མིང་ལ་སི་ཊེ་ཕེ་ན་ཟེར། ད་ང་སི་ཊེ་ཕེ་ན་ད་ཤི་འགྲོ་གི་འདུག་བ་དེ་ནས་ཁོ་རང་སྙིང་རྗེ་བསྡད་ཀྱི་འདུག་གཟུགས་པོ་ལ་ལྟ་ནས། ཨ་ནི་ཆུ་གི་མ་གིར་ཕར་འགྲོ་ས་འགྲོ་ས་ཕར་ལྡིང་འགྲོ་ས་མ་གི་ཆུ་ནང་ལ་ཕར་འཛུལ་ས་དེ་གའི་ཁོ་རང་གཟུགས་པོ་ཚང་མ་མཐོང་གི་འདུག་གསལ་པོ་མཐོང་གི་འདུག་དེ་འདྲའི་ཁོ་གློ་བུར་དུ་གཟུགས་པོ་ནང་ལ་ཕར་ཁོ་འཛུལ་སོང་། ཨ་ནི་དྲན་པ་ཡར་སོས་འདུག་ག་ནི་ཁོ་སྐམ་ས་ལ་ཚུར་སླེབས་ཚར་འདུག་དེ་ཁོ་སྲོག་སྐྱབས་མཁན་སླེབས་འདུག་སྲོག་སྐྱབས་མཁན་སླེབས་ཕར་ཁྱེར། ཨ་ནི་ཤོག་གུ་ཁོས་དེ་འདྲ་ཅིག་མཐོང་སོང་། ཆུ་གི་ཁ་ལོ་ཨ་འདྲ་ལྡིང་སོང་མཐོང་ཟེར་དུས་ག་ནི་ཨ་ནི་དེ་ཚོ་བྱས་ན་ཨེ་དེ་ཚོ་ཚང་མས་ཀྱི་ཁོ་ཚོ་ར་འཕྲོད་སོང་། ད་ག་རང་རེད་ཟེར། ཇི་ལྟར་ཡིན་དུས་ག་ལ་ང་ཚོའི་གཟུགས་པོ་འདི་ལས་བརྒལ་ནས་འགྲོ་མཁན་ཅིག་ཡོད་མ་རེད་ཟེར་ནས། དེང་སང་ང་ཚོ་བོད་པའི་གི་བོད་ཕྱི་ནང་གཉིས་ཀ་ལ་ཡང་ཡོད་རེད་ད། རྟོགས་སད་པ་ཡིན་ཟེར་མཁན་དེ་འདྲ། ད་དེ་ཚོ་རྨོངས་དད་རེད་ཟེར་མཁན་དེ་འདྲ་ཡོད་རེད། རྨོངས་དད་རེད་དེ་ཡོད་མ་རེད། ད་དེང་སང་ནུབ་ཕྱོགས་པ་ཚོས་བར་དོ་བཤད་ཡོད་དུས་ག་ནས། ལྷག་པར་དུ་ཡང་སེམས་ཁམས་རིག་པ་ཏོག་ཙམ་སློབ་སྦྱོང་ཡོད་མཁན་དེ་ཚོ་བཤད་ཡོད་དུས་ག་ནས་ཡིན་ཤག་ཤག་བྱེད་ཀྱི་འདུག་མ་གཏོགས་འདི་རྫུན་མ་རེད་དྲན་གྱི་མི་འདུག་བར་དོའི་གྲུབ་མཐའ་འདི་ཡང་ནུབ་ཕྱོགས་ཚན་རིག་པ་ཚོས་དོ་སྣང་ཆེན་པོ་བྱེད་བཞིན་པའི་བརྗོད་གཞི་ཞིག་ཀྱང་ཆགས་ཡོད་འདུག་དེ་ཡང་ICU་ཞེས་པའི་ནད་གཞི་དྲག་པོ་ཕོག་པའི་ནད་པ་ཚོར་ལྟ་སྐྱོང་བྱེད་མཁན་གྱི་སྡེ་ཁག་གི་སྨན་པ་ཚོས་ནད་པ་འགའ་ཞིག་EEG་ཟེར་བའི་ཀླད་པའི་ནང་གི་འགུལ་སྐྱོད་འགག་ཟིན་པའི་རྗེས་སུའང་འཆི་བ་ནས་སླར་ལྡོག་པ་ལྟ་བུ་སླར་དབུགས་གསོས་ནས་གསོན་པ་བྱུང་བ་དང་། ཀླད་པའི་འགུལ་སྐྱོད་འགག་ཟིན་མཚམས་ཀྱི་འཆི་བའི་གནས་སྐབས་ཀྱི་ཉམས་མྱོང་བྱུང་ཡོད་པའི་སྐོར་གྱི་གནས་ཚུལ་མང་པོ་ཞིག་མཐོང་ཡོད་པར་བརྟེན། ཚན་རིག་པ་འགའ་ཞིག་གིས་འདིའི་ཐོག་ཉམས་ཞིབ་ལོ་མང་བྱས་ཏེ། འཆི་བའི་རྗེས་ལུས་ཕུང་དང་རྣམ་ཤེས་ལོགས་སུ་ཐ་དད་དུ་འགྲོ་ཡི་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པར། ཨ་རིར་རྟེན་གཞི་བྱས་པའི་Death Experience Research Foundation་ཞེས་འཆི་བར་ཉེ་བའི་ཉམས་མྱོང་ཚོགས་པའི་འགན་འཛིན་Doctor Jeffrey Long་ལགས་ཀྱི་དཔྱད་རྩོམ་ཞིག་གི་ནང་བཀོད་འདུག་ཁོང་ནི་འབྲས་ནད་ཀྱི་སྨན་པ་ཞིག་ཡིན་པ་དང་། འཆི་བར་ཉེ་བའི་ཉམས་མྱོང་ལ་ལོ་ངོ་25་ལྷག་གོང་ཐོག་མར་དོ་སྣང་བྱུང་སྟེ། དེར་དམིགས་སུ་བཀར་ནས་ཞིབ་འཇུག་བྱེད་རྒྱུ་འགོ་བཙུགས་པ་ཞིག་ཡིན་འདུག་ཁོང་གིས་འཆི་བར་ཉེ་བའི་ཉམས་མྱོང་བྱུང་མཁན་མི་གྲངས་5000་ལྷག་ཙམ་ལ་ཞིབ་འཇུག་བྱས་འདུག་ཅིང་། མི་དེ་དག་ཡོངས་རྫོགས་ལ་གཅིག་མཚུངས་ཀྱི་ཉམས་མྱོང་མེད་ཀྱང་། འདྲ་བའི་རྣམ་པ་མང་པོ་ཡོད་པ་གསུངས་འདུག་དཔེར་ན། འགའ་ཞིག་གི་ཉམས་མྱོང་ལ་ཡུལ་ཁམས་གཞན་དུ་སྐྱེ་བ་དང་། རྣམ་ཤེས་ལུས་ཕུང་ནས་བྲལ་བ་མཐོང་བ། ཡང་ཕུག་ལམ་ཞིག་བརྒྱུད་ནས་འོད་ཟེར་འཕྲོ་བ་མཐོང་བ། དེ་ནས་གཉེན་ཉེ་འཆི་ཟིན་པ་རྣམས་དང་ཐུག་འཕྲད་བྱུང་བ། འཆི་ནས་སླར་གསོན་པོར་བྱུང་བའི་གནས་ཚུལ་སོགས་ཟིན་ཐོའི་ནང་བཀོད་ཡོད་འདུག་ཁོང་གི་ཞིབ་འཇུག་གི་གྲུབ་དོན་ཐག་གཅོད་བྱུང་བ་ནི། འཆི་བའི་རྗེས་སུ་ཚེ་རྫོགས་པ་མིན་པ་སོགས་ནི། ཕྱིའི་གཟུགས་ཅན་དངོས་པོའི་གནས་ལུགས་ཀྱི་ཚན་རིག་ཐོག་ནས་འགྲེལ་བཤད་བརྒྱབ་མི་ཐུབ་པ་ཞིག་ཡིན་པ་གསལ་པོར་གསུངས་འདུག་ཁོང་དང་འདྲ་བའི་ཚན་རིག་ཉམས་ཞིབ་པ་མང་པོ་ཞིག་གིས་འཆི་བའི་རྗེས་སུ་གང་ཞིག་འབྱུང་གི་ཡོད་མེད་ཐད་ལ་ལན་འཚོལ་གྱི་ཡོད་པ་དང་། བརྗོད་གཞི་འདི་ཡང་ཚན་རིག་པ་ཚོགས་ཆེན་སྐབས་སུའང་ཡང་ཡང་ཡོང་གི་ཡོད་པ་ཞིག་ཡིན་འདུག་སྤྱིར་ཆོས་སྡེ་གཞན་དང་ཚན་རིག་པ་ཚོས་འཆི་བའི་རྗེས་སུ་ཁམས་གཞན་ཞིག་ཏུ་བསྐྱོད་ཀྱི་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་ཀྱང་། ནང་པའི་ལྟ་གྲུབ་ལྟར་བར་དོའི་བརྒྱུད་རིམ་གྱི་གནས་ཚུལ་ཞིབ་ཆ་ཞིག་མེད་པ་རྒན་བེ་རི་བསོད་ནམས་དབང་ཕྱུག་ལགས་ཀྱིས་འགྲེལ་བཤད་གནང་བྱུང་། ང་ཚོས་བར་དོའི་སྐོར་ཐོག་བཤད་ཡོད་པའི་སྐབས་ལ། ཁོང་ཚོས་མ་རེད་དམ་བསམ་གྱི་མི་འདུག་ད། ད་དེའི་གནས་སྐབས་སུ་ད་ངས་ག་རེ་བྱེད་ཐུབ་རེད། ད་ལྟ་ནས་ངས་ད་དེ་ག་རེ་བྱེད་དགོས་ཀྱི་འདུག་ཟེར་ནས་དྲི་བ་མང་པོ་དེ་བཏང་ཡོང་གི་འདུག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཁོང་ཚོས་ནང་པ་མ་རེད་དེ། བར་དོའི་གནས་སྐབས་སུ་ང་ཚོ་དེ་འདྲ་ཞིག་ཏན་ཏན་འགྲོ་ས་ཅིག་ཡོད་ས་རེད། ད་དེའི་གནས་སྐབས་སུ་ང་ཡིན་ན་ང་རང་གིས་ཅིག་བྱེད་དགོས་ཀྱི་རེད་བསམ་པ་ཅིག་ཚོར་བསྡད་ཡོད། བོད་པའི་ལུགས་སྲོལ་ལ་འཆི་བའི་རྗེས་སུ་ཞག་49་རིང་མཆོད་འབུལ་དང་གསོལ་འདེབས་སྨོན་ལམ་གྱིས་མཚོན་ཆོས་ཕྱོགས་ཀྱི་བྱེད་སྒོ་ཅི་ནུས་ཤིག་སྒྲུབ་བཞིན་པ་དེ། ཤི་ཟིན་པའི་རྣམ་ཤེས་ཀྱི་སྐྱེ་བ་གསར་པ་མ་ཐོབ་སྔོན་གྱི་འགྲུལ་བཞུད་དེ་བཟང་པོ་ཞིག་ཡོང་བའི་ཆེད་ཡིན་པ་རེད་འདུག་བདུན་ཕྲག་བདུན་གྱི་རིང་ཞག་49་བསྡད་པ་དང་། བདུན་ཕྲག་རེའི་ནང་དགེ་འདུན་པ་རྣམས་ཁྱིམ་དུ་གདན་ཞུས་ཀྱིས་སྨོན་ལམ་གསུང་འདོན་གནང་བ་དེ་ནི་བོད་བརྒྱུད་ནང་པའི་ལུགས་སྲོལ་ཞིག་ཡིན་ཞིང་། ཉིན་གྲངས་49་དེ་ཡང་བར་དོའི་ཚེ་ཚད་ལ་གཞིགས་པ་ཞིག་ཡིན་འདུག་བར་དོ་དེ་ཡང་ཞག་དྲུག་རེའི་མཚམས་སུ་འཆི་ནས་སྐྱེ་བ་གསར་པ་བླངས་པའི་རྐྱེན་ཞིག་དང་མ་འཕྲད་ཚེ། སླར་ཡང་བར་དོའི་ལུས་གསར་པ་འགྲུབ་ཀྱི་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཤི་ནས་སྐྱེ་བ་མ་བླངས་ཀྱི་བར་དུ་བྱུང་བའི་བརྒྱུད་རིམ་འདི་ཡང་ཆོས་ལུགས་པ་ཀུན་གྱིས་དོ་སྣང་ཆེན་པོ་བྱེད་པ་ཞིག་ཡིན་འདུག་གནའ་བོའི་ཨི་ཇིབ་ཀྱི་ཆོས་ལུགས་ལ་མཚོན་ན། ཁོང་ཚོ་ཚེ་ལས་འདས་རྗེས་མུ་མཐུད་ནས་བསམ་པའི་ལུས་ཕུང་དེ་འཆི་རྗེས་སུ་ད་དུང་གནས་ཡོད་པར་ཡིད་ཆེས་བྱེད་ཀྱི་ཡོད་འདུག་འོན་ཀྱང་སྐྱེ་བ་ཕྱི་མར་ཞུགས་པ་གཏན་འཁེལ་མེད་པ་ཞིག་ཡིན་པ་དང་། ཁ་ཞེས་པའི་རྣམ་ཤེས་དེ་བེམ་རོ་དང་གྱེས་ཏེ་བར་དོའི་ཁམས་སུ་འགྲོ་ཞིང་། གཤིན་རྗེ་དང་བར་དོའི་ཁྲིམས་དཔོན་རྣམས་ཀྱིས་དྲི་བར་ལན་འདེབས་བྱ་དགོས་པ་དང་། དྲི་བ་ལ་ལན་གང་འདྲ་བརྒྱབ་དགོས་མིན་མན་ངག་གི་ཡིག་ཆ་ཡོད་སྟབས། དེ་དག་ལ་བལྟས་ན་ཡ་ང་བའི་བར་དོའི་འཇིགས་པ་ནས་ཐར་ཐུབ་པའི་ཡིད་ཆེས་ཡོད་པ་ཞིག་རེད་འདུག་ཡེ་ཤུའི་ཆོས་ལུགས་པ་ཚོར་ནང་ཆོས་ལྟ་བུའི་བར་དོ་ཡོད་པར་ཤོད་ཀྱི་མེད་ཀྱང་། ཁོང་ཚོ་ཤི་བའི་རྗེས་སུ་དད་ལྡན་པའི་རྣམ་ཤེས་རྣམས་གནས་སྐབས་སུ་བར་མའི་ལྷ་ཡུལ་ལ་གནས་པ་དང་། ལས་བཟང་ངན་དབྱེ་འབྱེད་བྱེད་པོ་དཀོན་མཆོག་གི་མདུན་དུ་སླེབས་ནས། འདས་པའི་མི་ཚེའི་ནང་བྱ་བ་དང་ལས་གང་འདྲ་ཞིག་བསགས་ཡོད་མེད་ཐད་ལ་རྩིས་བརྒྱབ་དགོས་པ་དང་། དེར་གཞིགས་པའི་ལྷ་ཡུལ་དང་དམྱལ་ཁམས་གང་དུ་སྐྱེ་མིན་ཐག་གཅོད་བྱེད་ཀྱི་ཡོད་པ་རེད། དེ་བཞིན་དད་པ་མེད་པའི་རྣམ་ཤེས་རྣམས་གནས་སྐབས་ལ་དམྱལ་ཁམས་སུ་གནས་ནས་རང་ཉིད་ཀྱི་ལས་དབང་མེ་ཡི་མཚེའུ་ཡང་ན་ལྷ་ཡུལ་གསར་པའི་ནང་དུ་གནས་མིན་རེ་སྒུག་བྱེད་པའི་ཡིད་ཆེས་བྱེད་ཀྱི་ཡོད་པ་རེད། དེའི་དུས་ཡུན་དེ་ཡང་བར་དོ་དང་ཆ་ཙམ་མཚུངས་པའི་རྣམ་གཞག་ཅིག་རེད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གསར་འགོད་པ་སྒྲོལ་མ་ལྷ་མོ་ནས་སྙན་སྒྲོན་ཞུས་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་ཤེར་བསྟན་ལགས་དང་ལྷ་མོ་སྐྱབས་ལགས་ཀྱིས་བླངས་པའི་གླུ་གཞས་ཡར་ཀླུང་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། བདག་གཅེས་མཛོད། ས་གོ་ལའི་སྐྱེ་འགྲོ་བདེ་སྡུག་དང་། འབྲེལ་གཏམ་ཟབ་ཡོད་དོ་སྙིང་ཉེ་ཚོ། ཕྱི་འཇིག་རྟེན་འཇིག་རྟེན་ཕུན་སུམ་ཚོགས་ན་ཡང་། ནང་ཞི་བདེ་སེམས་ཁམས་མི་བདེ་ན། ཁོང་བླ་མའི་ཅི་གསུང་སྒྲུབ་ཤོག་དང་། ཁྱིམ་ཆུང་ཆུང་དྲོད་ཅན་གང་ཡོང་ངོ་། ཕྱི་འཇིག་རྟེན་འཇིག་རྟེན་ཕུན་སུམ་ཚོགས་ན་ཡང་། ནང་ཞི་བདེ་སེམས་ཁམས་མི་བདེ་ན། ཁོང་བླ་མའི་ཅི་གསུང་སྒྲུབ་ཤོག་དང་། ཁྱིམ་ཆུང་ཆུང་དྲོད་ཅན་གང་ཡོང་ངོ་། རྒྱུ་ལོངས་སྤྱོད་དབང་ཆ་ལྡན་ན་ཡང་། ཁྲེལ་ངོ་ཚའི་ཉེས་སྤྱོད་ཡང་དུ་སོང་། རང་རང་གི་མགོན་སྐྱབས་རིན་པོ་ཆེ། ནང་ཐུབ་པའི་སྒྲོན་མེ་དཔེ་ལ་རེ། སྤྲིན་ནག་པོ་ནག་པོ་ལྷུན་གྲུབ་ལྷན་པ་མ། ནམ་རང་བཞིན་གསལ་བ་ཆོས་ཉིད་ཡིན། ཆོས་ཀུན་འདུས་སྲོལ་རྒྱུན་མ་དོར་བཟུང་། གནམ་གོ་ལའི་ཁྱོན་ནས་དགའ་ངེས་ཡིན། སྤྲིན་ནག་པོ་ནག་པོ་ལྷུན་གྲུབ་ལྷན་པ་མ། ནམ་རང་བཞིན་གསལ་བ་ཆོས་ཉིད་ཡིན། ཆོས་ཀུན་འདུས་སྲོལ་རྒྱུན་མ་དོར་བཟུང་། གནམ་གོ་ལའི་ཁྱོན་ནས་དགའ་ངེས་ཡིན། གནམ་གོ་ལའི་ཁྱོན་ནས་